དམྱལ་ཁམས་བྱས་ནས་ད་ཚ་དམྱལ་གྲང་དམྱལ་ཨ་ནི་ཉེ་འཁོར་བའི་དམྱལ་བ་ཨ་ནི་ཉི་ཚེ་བའི་དམྱལ་བ་ཟེར་དེ་འདྲས་གསུངས་པ་རེད། ད་ག་ད་ང་རང་ཚོ་ཅིག་སེམས་དུལ་བའི་ཆ་ནས་ཨ་ནི་ཅིག་ཡོན་ཏན། ང་རང་ཚོ་མཐོང་ཆོས་ལ་སེམས་དུལ་ན་ཅིག་འབྲས་བུ་བཟང་པོ་དེ་འདྲ་ཡོང་ཡ་གང་འཚམ་ཡོང་གི་ཡོད་རེད། ད་མཐོང་ཆོས་ལ་ཡ་ང་ཚོ་ཕྲན་བུ་ཕྲན་བུ་ཡོང་བསྡད་ཡ་དེས་མཚོན་ནས་ད་ང་རང་ཚོ་ལ་ལས་དང་པོ་པ་ལ་མཐོང་བའི་ཆོས་སུ་མ་གྱུར་པའི་ཡོན་ཏན་དེ་འདྲའི་སྔོན་གྱི་དཔེར་ན་ཁ་ཚོ་དང་བླ་མ་གོང་མ་དེ་དག་གི་ཡོན་ཏན་དེ་དག་གི་ཅིག་གི་དཔེ་ཡ་མཚན་པའི་ཅིག་ཉམས་མྱོང་དེ་འདྲ་ཡོང་གི་ཡོད་པ་དང་། ཅིག་གི་སྣང་བ་འདྲ་མི་འདྲ་ཆགས་ཡོད་པ། དག་པའི་སྣང་བ་འདྲ་མི་འདྲ་ཆགས་ཡོད་པ་དེ་ཚོའི་གྲས་དེ། ཨ་ནི་ད་ལྟ་ང་རང་ཚོ་ལ་ཡང་ཉམས་མྱོང་ཕྲན་བུ་ཡོད་བསྡད་པ་དེ་དཔེར་བྱས་ནས་ད་ཉམས་མྱོང་མི་འདྲ་བ་ཉམས་མྱོང་ཡ་མཚན་པ་དེ་འདྲ་ཡོང་ཡ་དེ་ཚོའི་གྲས་གང་འཚམ་ཚོད་དཔག་བྱེད་ཐུབ་ཡ་ཅིག་རེད་པ། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་དེ་ཧ་ལས་པའི་སྤྱང་པོ་གྲུང་པོ་རྣམ་དཔྱོད་ལྡན་པ་ཡིན་པ་དེ་ད་ང་ཚོ་ཤེས་ཡ་རེད། དེ་འདྲ་ཅིག་གིས་ཨ་ནི་བོད་ཀྱི་གསུངས་བསྡད་ཡག་གི་ཅིག་ས་དང་ལམ་གྱི་ཡོན་ཏན། ས་དང་ས་ལམ་གྱི་ཡོན་ཏན་དེ་ཚོའི་གྲས་དང་མཐར་ཨ་ནི་འབྲས་བུ་སངས་རྒྱས་ཀྱི་སའི་ཡོན་ཏན་དེ་ཚོའི་གྲས་བརྗོད་དུ་མེད་པ་བསམ་དུ་མེད་པ་སྨྲ་བསམ་བརྗོད་མེད་པའི་ངོ་མཚར་སྐྱེ་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ག། ད་དེའི་དེ་སེམས་དུལ་བའི་ཆ་ནས་རེད་པ། དེ་བཞིན་དུ་སེམས་མ་དུལ་བའི་ཨ་ནི་འབྲས་བུ་ལ་ཡང་ང་རང་ཚོའི་མི་ཡི་འཇིག་རྟེན་ལ་མཐོང་ཆོས་ཀྱི་སྡུག་བསྔལ་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མཚོན་པའི་ཨ་ནི་མི་ནང་ཚགས་གཅིག་གཅིག་ལ་བའི་ཐུབ་ཚོད་བཤད་གསོད་རེས་དང་སྡུག་སྦྱོང་དང་དེ་འདྲ་འདྲ་བའི་ད་སྡུག་བསྔལ་འདི་ཙམ་ཞིག་མ་གཏོགས་ཡོད་མ་རེད་ཟེར་ལབ་ཐུབ་ཡ་ཁག་པོ་རེད། དང་། བཟང་པོའི་ཡོན་ཏན་དེ་ཉིད་དེ་སེམས་དུལ་བའི་བཟང་པོའི་ཡོན་ཏན་དེ་ཉིད་དེ། ང་རང་ཚོའི་མིའི་འཇིག་རྟེན་ལ་མཐོང་ཆོས་ལ་ཡོད་པ་དེ་ཙམ་ཞིག་མ་གཏོགས་དེ་ལས་བརྒལ་བའི་བཟང་པོའི་ཡོན་ཏན་ཡོད་མ་རེད་ཐག་བཅད་ཐུབ་ཡ་མེད་པ་འདི་ཞུས་པ་ནང་བཞིན་རེད། དེ་ཡིན་པ་ཡིན་དུས་ཙང་ནས་སེམས་མ་དུལ་བའི་ཆ་ནས་དཔེ་བཀྲ་མི་ཤིས་པ་དཔེ་སྡུག་བསྔལ་གྱི་དཔེ་ཕུང་པོ་ཆེན་པོ་དེ་འདྲ་ཡོང་བསྡད་ཡ་ཅིག་གོ་ད་ཡོང་ཆོག་ཅིག་རེད་འདུག་ག། ད་སྔར་གྱི་ལོ་རྒྱུས་དེ་འདྲས་ཅིག་དམྱལ་ཁམས་ལ་ཡང་དངོས་སུ་ཅིག་ད་ཕེབས་ནས་ཅིག་དེ་འདྲས་ཀྱི་བི་གའི་ད་དངོས་སུ་བི་གའི་ཉམས་སུ་མྱོང་བ་དེ་འདྲས་ཀྱི་དཔེ་བྱུང་བ་དེ་འདྲས་ཡོང་གི་ཡོད་པ་རེད། དཔེར་ན་ང་རང་ཚོ་དེ་རིང་ཁ་སང་ད་དཔེར་ན་མི་ཐོག་ད་གའི་རིང་ལ་ཆ་བཞག་ནས་འདི་ཡིན་དུས་ང་མི་ཅིག་ཐུག་སོང་། ཁམས་ནས་ཡོང་བསྡད་མཁན་ཅིག་ཁོ་རང་འདས་ལོག་བཟོ་ཅིག་རེད་ཤག་ཅོག་དེ་འདྲས་ཀྱི་ཅིག་ཉམས་མྱོང་དངོས་སུ་རང་བྱུང་བསྡད་པ་དེ་འདྲས་ཡ་མཚར་པོ་དེ་འདྲས་བཤད་ཡག་འདུག་ད་ནི་ཅིག་ངས་ངོ་ཤེས་པ་ཅིག་གིས་སྔས་མ་བཙན་བྲོས་བྱོས། ཁོང་གི་ཨ་མ་དེ་དེ་འདྲས་ཀྱི་འདས་ལོག་བཟོ་འདྲ་དེ་འདྲས་སྐབས་རེ་ཡང་ཅིག་བདུན་ཕྲག་གཅིག་ཙམ་དེ་འདྲས་རྣམ་ཤེས་གཞན་དག་ལ་ཡ་ཕུང་པོ་རྙིང་པ་དེ་འདྲས་འཕོས་ནས་འགྲོ་བསྡད་ཡག་དེ་འདྲས་དངོས་སུ་བྱུང་ཤག་དེ་བཙན་བྲོས་ཁོ་རང་ང་ཟ། དེ་ཁོ་རང་གི་ཨ་མའི་ལོ་རྒྱུས་ཏིག་ཙི་བཤད་པ་རྒྱུ་མཚན་གྱི་མི་འདུག་བ། དེ་ནི་ཨ་མ་འདས་ལོག་སོགས་བྱུང་བ་དེ་བཤད་མེད། ངའི་ཨ་མ་དད་པ་སྐྱེ་ཡ་ནི་ཡོད་མ་རེད་བ། བྱས་ཙང་ཀ་ཁོ་དེ་ང་ཏིག་ཙི་བཤད་ནི་རྒྱུ་མཚན་གྱི་མི་འདུག་བ། བྱས་ཙང་ཀ་དེ་འདྲ་ཡིན་དུས་བཙན་བྲོས་ཀྱིས་ང་རང་བཞིན་ད་བཙན་བྲོས་ཁོ་རའི་གྲོངས་ཚར་རེད། ཁོ་རང་གི་རང་བཞིན་བྱེད་པ་བྱས་ང་ལབ་པ་རེད་མ་གཏོགས་དེ་ཏིག་ཙི་བཤད་དགོས་ཡ་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡ་མཚར་བ་མཚར་བ་དེ་འདྲ་ཡོང་གི་འདུག་བ། ད་ཡང་ཡང་ཡ་མཚར་བ་དཔེར་ན་གཞན་ཅིག་ལབ་པ་ཡིན་ན་ཅིག་སྐྱེ་བ་སྔ་ཕྱི་དྲན་མཁན་དེ་འདྲའི་དངོས་སུ་ངས་ངོ་ཤེས་པ་དེ་འདྲའི་ཡོང་ཡ་ཡོད། ད་སྤུ་གུ་ཆུང་ཆུང་སྒང་ལ་སྐྱེ་བ་དྲན་པ་ག་ཚོད་སྐྱེ་བྱུང་ཨ། ད་ཡང་ཡང་རྒན་ཆགས་ནས་ཡང་སྒོམ་དེ་འདྲ་བརྒྱབ་ནས་དེ་འདྲའི་གི་པའི་སེམས་རྩེ་གཅིག་པའི་ཅིག་ཉམས་མྱོང་རོགས་པའི་བརྟན་པོ་ཡོད་པའི་ཁ་ཐུག་ལ་ཡང་སྐྱེ་བ་སྔ་མའི་གནས་ཚུལ་ལྷང་སེ་ལྷང་སེ་དྲན་བསྡད་མཁན་དེ་འདྲའི། དཔེར་ན་ངས་ངོ་ཤེས་པའི་བཀའ་བརྒྱུད་པའི་བླ་མ་ཞིག་ཁོང་ད་ལྟ་གྲོངས་ཚར་རེད། ཁོ་རང་བླ་མ་ལ་པའི་དད་པ་རྩེ་གཅིག་རེད། ཁོ་རང་ཆུང་ཆུང་སྐབས་ལ་བླ་མ་ལ་ཡང་མགོ་སྐོར་བཏང་བ་ཡིན་ས། མགོ་སྐོར་བཏང་གི་ཡོད་ས། འདི་ངས་སྒྲུང་ཞིག་ལབ་གི། ཁོ་རང་ཆུང་ཆུང་སྒང་ལ་ཡ། ཁོ་རང་དགེ་རྒན་འདིའི་རྩ་ལ་ཡོད་དུས་ཙ་ནས་ཞོགས་ཀས་སྔ་པོ་ལངས་བྱས་ཕྱག་འཚལ་དགོས་རེད་ས། བླ་མ་ཡར་བཞེངས་ནས་ཞལ་འདོན་གནང་བཞུགས་ཡོད་པ་རེད། ཁོ་རང་ཨ་ནི་ཤམ་མེད་ན་ཡང་ཕྱག་འཚལ་བ་རེད་ས། ཨ་ནི་མཆོད་མེ་གསལ་ལ་མ་གསལ་ཞིག་སྤར་བྱས། ཨ་ནི་ནག་ཁུང་དེ་ནང་ལོགས་ལ་ཡ་སྔོན་ལ་ཕྱག་ཁ་ཤས་ཤིག་འཚལ། དེ་ནས་ཕྱག་མ་འཚལ་བྱས་པུས་མོ་བཙུགས་བྱས་བསྡད། ཨ་ནི་ལག་པ་གཉིས་ཏག་ཏག་ཟེར་མར་ས་ལ་མར་གཏུགས་བྱས། ད་བླ་མ་ལ་ཡི་གེ་ད་དུང་ཞལ་འདོན་གནང་བཞུགས་ཆོག་རེད་པ། ད་ཕྱག་འཚལ་གྱི་ཡོད་པའི་སྐད་ཆ་ད། པུས་མོ་མར་ས་ལ་གཏུགས། དཔྲལ་ཀོ་ས་ལ་གཏུགས་པའི་སྐད་ཆ་རེད། སྡིག་སྡིག་ཟེར་ཡ་ཅིག་བཟོས། ཁོ་རང་པུས་མོ་བཙུགས་བྱས་ད་ཨ་ནི་ལག་པ་ཐོབ་ཐོབ་ཟེར་འདུག་བསྡད་ཀྱི་ཡོད་ས། བྱས་བླ་མ་ལ་ཡང་མགོ་སྐོར་བཏང་བྱས་བསྡད་པ་ཡིན་སྲིད་འདུག་གཞུག་གུ་ཨ་ནི་ཁོ་རང་ན་ཡི་ཡ་ཏོག་ཙམ་ལོ་ལོན་དུས་ཡོད་རེད་ལ། ཨ་ནི་བླ་མ་གཤེགས། བླ་མ་གཤེགས་ཚར་རེད། གཞུག་གུ་ཨ་ནི་ཁོ་རང་མཚམས་བསྙེན་སྒྲུབ་བསྡམས་བྱས་འདུག་བསྡད་དུས། ཨ་ནི་སྐབས་གཅིག་པའི་བླ་མའི་པའི་བཀའ་དྲིན་ཞེ་པོ་ཅིག་དྲན་བྱས། ཨ་ནི་ཞེ་པོ་ཅིག་དད་པ་སྐྱེས་ནས། ཨ་ནི་སྐབས་གཅིག་པའི་ཁ་ཚོ་དང་མིག་ཆུ་ཞེ་པོ་ཤོར། དེ་ནས་ཨ་ནི་ཁོ་རང་པའི་བརྒྱལ་བའི་བཟོ་བྱུང་སོང་ས། དེ་ནས་ཡང་སོས་ཡོང་དུས་ཙ་ནས་ ཨ་ནི་ཅིག་བླ་མ་དང་རང་སེམས་ཅིག་དཔེ་འདྲེས་པའི་བཟོ་འདྲ་དེ་འདྲས་ཀྱི་ཁོ་རང་ཞེ་པོ་ཞིག་དེ་བྱུང་ཤག་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་ཤག་དེ་ནས་ག་ལེ་ག་ལེ་ལ་ཡ་ཅིག་དེ་འདྲས་ཀྱི་ད་བླ་མའི་མོས་གུས་རུ་མ་མོས་གུས་ཀྱི་རྗེས་སུ་འབྲང་བའི་ཅིག་སེམས་ཀྱི་ངོ་བོ་མཐོང་བསྡད་ཡ་རོ། ཨོ་དེ་འདྲས་ཀྱི་ཉམས་མྱོང་རུ་ག་ལེ་ག་ལེ་ཨ་ནི་ཟབ་ཏུ་ཟབ་ཏུ་ཟབ་ཏུ་ཕྱིན་བྱས། དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་ཨ་ནི་ཚེ་རབས་མང་ག་སྔོན་གྱི་སྐྱེ་བ་དེ་འདྲས་ཨ་ནི་ལྷང་ལྷང་དུ་དྲན་ཡོང་གི་འདུག་ས། ཨོ་ཁོ་རང་གི་དྲན་ཡ་གཅིག་འདི་རེད། ཨ་ད་ཁ་ས་ཁྱེད་རང་མགོན་པོ་རྡོ་རྗེ་འདུག་ག་ཨོ་མགོན་པོ་རྡོ་རྗེའི་སྐྱེ་བ་ཅིག་དྲན་ཡོང་གི་འདུག་ས། ཁོ་ང་བཤད་སོང་སྟེ། ཁོ་ང་སྐྱག་རྫུན་བཤད་གི་མ་རེད། མི་ལྟ་མི་ལྟ་མི་ཞེ་པོ་ཅིག་ནམ་རྒྱུན་རྩེད་མོ་ཞེ་པོ་ཅིག་རྩེ་བསྡད་ཀྱི་རེད། ཀྱག་ཀྱག་བྱས་བསྡད་བསྡད་ཀྱི་ཡོད། ཁོང་ཉི་མ་གཅིག་གཉིས་ལྷོད་ལྷོད་བྱས་པའི་དུས་འདི་གཟིགས་འདུག་ཡང་ཁོ་རང་ང་ཆེ་བ་སྒྲོག་པ་ཡིན་མ་རེད། མི་གཞན་དག་ལ་བཤད་མཁན་མི་འདུག་ཁོ་རང་ང་ཐུག་ཅིང་ང་ནང་ཚ་ཡིན་ཙང་ཨེ་འདུག་བཤད་བསྡད་པ་རེད། ང་དེ་འདྲ་འདྲ་ཁོ་ཡོང་ཡང་ཡོད་ཐག་ཆོད་རེད། དེ་དང་དེ་འདྲ་དེ་འདྲའི་ང་ཁ་ཤས་ཁ་ཤས་ང་བཤད་རྒྱུ་ཡོད། ཡང་ཡ་མཚར་པོ་རུ་གཅིག་ཁྱེད་རང་ཚོ་ཁ་ཤས་གོ་ཡོད་འགྲོ། ཁ་ཤས་ད་གོ་ཡོད་རེད། གསར་པ་ཁྱེད་རང་ཚོ་གོ་གི་མ་རེད། གོ་ཡོད་མ་རེད། ད་སྟག་ལུང་ཞབས་དྲུང་རིན་པོ་ཆེ་ད་གཤེགས་ཚར་རེད། རག་ཤ་སྐོམ་བྱེད། ཁོང་བོད་ལ་ཡ་ད་བཙོན་ལ་རྒྱ་མིའི་བཙོན་ལ་ཡ་ལོ་མང་པོ་བཞུགས་རེད། ཨ་ནི་གཞུག་གུ་སྤྱི་ལོ་1980ནང་དུ་བ་ཨ་ནི་དེ་ནས་ཚུར་གཉེན་འཕྲད་ཡོང་ཡ་གོ་སྐབས་བྱུང་ནས་ཁོང་རག་ཤ་གི་ཁ་སོ་རི་ཕུ་གི་ག་ད་སྐུ་ཉིད་བྱས་བྱས་གཞུག་གུ་འབྲས་ལྗོངས་ཕེབས་པ་རེད། ཨ་ནི་དེ་དུས་ང་དེ་ད་ཚར་ཁ་ཤས་མཇལ་རེད། ཨ་ཅག་ཁོང་གིས་སྐབས་གཅིག་ཨ་ནི་ཡི་གེ་བལ་ཡུལ་ལ་ཡ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་ཡ་སྟག་ལུང་གི་ཨ་ནི་ཐུན་མོང་མ་ཡིན་པའི་ཅིག་དབང་ཁྲིད་དེ་འདྲ་ཁ་ཤས་ཡོད་ས་རེད། འོ་དེ་དེ་ཨ་ནི་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་ཡ་ཕར་ཕུལ་གནང་བྱས། དེ་གནང་པའི་ཁ་ཐུག་ལ་ཡ་མི་སྟག་ལུང་གི་དབང་བཀའ་དེ་ཡི་དེ་གི་བརྒྱུད་པའི་བླ་མ་དེ་ཡི་དེ་ཡི་གེ་གསུང་ཆོས་འབུལ་སའི་ཚོམས་ཆེན་ཞིག་མེད་འགྲོ། ཚོམས་ཆེན་དེ་ཡི་གེ་གདུང་མའི་གདུང་སྒོ་ནང་ལ་ཡ་བླ་སྐུ་དེ་ཡི་དེ་ཁྲ་ལམ་མེ་བསམ་པ་ལ་ཡ་གཟིགས་བཞུགས་སོང་རེད། དེ་ཡ་ད་གིན་ཞུས་པ་ནང་བཞིན་རེད། རིན་པོ་ཆེ་ང་སྐྱག་རྫུན་བཤད་པ་ཁྱོན་ནས་མ་རེད། རིན་པོ་ཆེ་ཁོ་རང་བགྲེས་སོང་རེད། ཨ་ནི་རྒྱ་མིའི་བཙོན་ཁང་བ་ལ་ཡ་བཙོན་ཁང་ནང་ལོ་དེ་དེ་བཞུགས་པ་རེད། ཨ་ནི་རག་ཤ་གི་མི་སྐོམ་བྱེད་དེ་རག་ཤ་ད་སྐོམ་སྐུ་ཉིད་ཆགས་བསྡད་ཡོད་རེད། སྐོམ་བྱེད་ཆགས་བསྡད་ཡོད་རེད། ཁོང་རེ་དོགས་ག་གེ་ཡོད་མ་རེད། ཡང་ཅིག་ཧ་ལས་མདོག་ཁ་པོ་བྱས་ག་གེ་གསུང་མི་འདུག་ད་ག་ཟེ་ཅོ་འགྲོ་མི་འགྲོ་སོར་བྱས་བྱས་ང་དེ་འདྲ་གསུངས་བྱུང་། ས་ཡ་མཚར་པོ་དེ་འདྲ་ཡོང་ཡ་འདུག་བ། སེམས་དུལ་ན། ད་ཅིག་ལྷ་ཡི་ཞལ་གཟིགས་ཟེར་ཡ་རོ་ཅིག་དག་སྣང་ཡོང་ཟེར་ཡ་དེ། རྩ་བ་རྩ་བ་རྣལ་འབྱོར་པ་རང་ཉིད་ཀྱིས་ཇི་ཙམ་གྱིས་ད་ཅིག་རྣལ་འབྱོར་གྱི་ཨ་ནི་ནུས་པ་རོ་ཡ་ག་ཚད་འཕེལ། ཅིག་རྒྱུད་ཇེ་དག་ཆེ་རྒྱུད་ཇི་ཙམ་དག་པ་དེའི་ཚོད་ཀྱིས་ཨ་ནི་སྣང་བ་འདྲ་མི་འདྲ་ཤར་ཡ་དེ་དེ་ཡོང་གི་འདུག་ག་དཔེར་ན་རྗེ་རིན་པོ་ཆེ་རང་ཆ་བཞག་ནས་རྗེ་བཙུན་འཇམ་དཔལ་དབྱངས་སྐུ་གཞོན་ནུའི་སྐབས་དེ་ནས་འགོ་སྟོད་ནས་འཇམ་དཔལ་དབྱངས་ཞལ་གཟིགས་ཡ་བྱུང་བ་རེད། རེད་དེ། ཡིན་ནའི་ཡི་དམ་གྱི་ཡང་ད་ཡི་དམ་ཟེར་བ་རེད། ད་ག་ད་ཡི་དམ་རྡོ་རྗེ་འཇིགས་བྱེད་ཀྱི་ཨེ་ན་ཅིག་གཟིགས་སྣང་ཡོང་ཡ་དེ་རྗེ་རིན་པོ་ཆེ་རང་ཉིད་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་གྱི་ཨེ་ནི་ཉམས་མྱོང་རུ་གོང་ནས་གོང་དུ་འཕེལ་བའི་གནས་སྐབས་ལ་ཨེ་ནི་རྡོ་རྗེ་འཇིགས་བྱེད་ཀྱི་ཞལ་གཟིགས་བྱུང་བཞག་མ་གཏོགས་ཡང་དེ་གོང་བྱུང་མི་འདུག་བ། དེ་དང་ཁོ་འདུག་ཤེས་འཇམ་དབྱངས་ཞི་ཁྲོ་ཟེར་ནས་འཇམ་དབྱངས་ཞི་བ་ཞལ་གཟིགས་ན་འཇམ་དབྱངས་ཁྲོ་བོ་ད་དེ་ཞལ་གཟིགས་ཆོག་ག་བཟོ་ཞིག་རེད་དེ་དེ་ཡོང་གི་མི་འདུག་བ། ཡང་ཁོ་ར་ཁོ་ར་དེ་རེད་རེད། ཅིག་ཡི་དམ་འདྲ་མི་འདྲ་ཡོད་པ་དེ་ཡི་དེ་གང་ལྟར་སྒྲུབ་པ་པོའི་ཁམས་དང་མོས་པའི་དབང་ལས་ཤར་བསྡད་པ་ཞིག་ཁོ་ཡིན་པ་ཡིན་དུས་ཙང་ནས། གང་དུ་ཤར་སའི་སྒྲུབ་པ་པོ་ཁོ་རང་གི་རྣལ་འབྱོར་གྱི་མཚམས་ལ་དེ་མ་རེད་ན་ཤར་གཟིགས་ཐུབ་ཡ་ཞིག་དང་ཤར་ཐུབ་ཡ་ཞིག་མེད་པ་རེད་པ། གསང་བ་དེ་འདྲ་ཡོང་ཡ་འདུག་བ། ཁྱད་མཚར་པོ་འདུག་བ་དེ་ཚོ་འཕྲད་དེ། བྱས་ཙང་ཀ་དེ་འདྲ་ཡིན་པ་ཡིན་དུས་བློ་དུལ་བའི་ཆ་ནས་ང་རང་ཚོ་མཐོང་ཆོས་ཐ་མལ་པའི་ཉམས་མྱོང་གི་རིམ་པ་རུ་ཁོ་ལས་པའི་ཡོངས་སུ་འདས་པའི་ཉམས་མྱོང་ཡ་མཚན་པོ་དེ་འདྲའི་ཡོང་ཡ་ཅིག་འདུག་ག་ད་དེའི་ཉམས་མྱོང་ཡ་དེ་ཡང་འདུག་ཚོད་དཔག་བྱས་པ་ཡིན་ན་ཨ་ནི་སྟོབས་བཅུ་དང་མི་འཇིགས་པ་བཞི་ཟེར་ཡ་དེ་འདྲའི་གི་ཡོན་ཏན་ལྡན་པ་ཅིག་ཁོ་ཡོང་ཆོག་པ་ཅིག་གི་བློ་ལ་ཤར་ཡ་ཞིག་འདུག་ག་ཨ་ནི་རྣམ་འགྲེལ་ནས་གསུངས་པའི་རིགས་པ་དེ་ཡི་དེ་ཡི་ཅིག་བསམ་བློ་ཞིག་བཏང་། ཨ་ནི་དབུ་མའི་གཞུང་ནས་གསུངས་པའི་རིགས་པ་དེ་ཡི་དེ་ཡི་ཅིག་བསམ་བློ་ཞིག་བཏང་འདུག་གོང་ཞིག་བསྒྲིགས་ན་ཨ་འོ་དེ་དེ་ཡོང་ས་རེད་བསམ་པ་ཅིག་ཡོང་ཡ་ཞིག་འདུག་ག་དེ་བཞིན་དུ་བློ་མ་དུལ་བའི་འབྲས་བུ་ལ་ཡང་ད་ང་ད་དེ་བཤད་མ་ཐག་པ་ནང་བཞིན་གྱི་དེ་འདྲའི་གི་སྡུག་བསྔལ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པ། དེ་ཡང་སྡུག་བསྔལ་གྱི་སྡུག་བསྔལ་ཚ་གྲང་གི་སྡུག་བསྔལ་མངོན་གྱུར་བ་རྒྱུན་མཐུད་ནས་ཡོང་བསྡད་ཡག་གི་སྡེ་ཚན་རུ་གཅིག་རིགས་རུ་གཅིག་ དེ་དམྱལ་བ་ཚ་དམྱལ་གྲང་དམྱལ་ཟེར་དེ་རེད་བྱས། ད་ཡང་སྐབས་རེ་སྐབས་རེ་ཡང་སྡུག་བསྔལ་ཡོང་བསྡད་ཡ། ཡང་སྐབས་རེ་སྐབས་རེ་ཅིག་བདེ་སྐྱིད་རུ་ཕྲན་བུ་ཕྲན་བུ་ཡོང་བསྡད་ཡ་རུ་ཅིག་གིས་ད་ཡི་དྭགས་ཀྱི་སྡུག་བསྔལ། ཨ་ནི་དུད་འགྲོའི་སྡུག་བསྔལ། ད་དེ་འདྲ་ཅིག་ཨ་ནི་དུད་འགྲོ་ང་རང་ཚོ་ད་མཐོང་ཆོས་ཡོད་བསྡད་པ་དེ་རེད། ད་དེ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཉམ་ཐག་པོ་ཞེ་པོ་ཅིག་རེད་པ། གླེན་ཞིང་གཏི་མུག་པ། ཨ་ནི་བཀོལ་སྤྱོད་གཅིག་ལ་གཅིག་ཟ་བ། ཨ་མོ་དེ་དཔེ་སེམས་སྐྱོ་བོ་རེད་པ། བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་སྙིང་རྗེ་དེ་དངངས་སྐྲག་ཞེ་པོ་ཞིག་འདུག་ག་ཨ་ནི་མི་ཡིས་བདག་གིར་བཟུང་བསྡད་ཡ། མི་ཡིས་བདག་ཏུ་ག་ཚོད་བཟུང་བསྡད་ཡ་དེ་ད་ག་རེ་ཆགས་རེད། ཨ་ནི་དཔེ་ཐབས་སྐྱོ་བོ། སྙིང་རྗེ་ད། ཨ་ནི་བཀོལ་སྤྱོད་ཀྱི་སྡུག་བསྔལ་གཅིག་ཨ་ནི་པགས་པའི་དོན་དག་ལ་གསོད་ཡ། ཤ་ཡི་དོན་དག་ལ་གསོད་ཡ། རུས་པའི་དོན་དག་ལ་གསོད་ཡ། ད་ལྷག་པར་དུ་དེ་རིང་ཁ་སང་མིའི་འདོད་རྔམ་ཆེར་ཆེར་ཆེར་ཕྱིན། ཨ་ནི་མིའི་གྲངས་ཀ་དེ་མང་དུ་མང་དུ་ཕྱིན། ཨ་ནི་སེམས་ཅན་གསོད་ཡག་གི་ཡོ་བྱད་ཆ་རྐྱེན་དེ་མང་དུ་མང་དུ་ཕྱིན། ད་དེ་སྡུག་བསྔལ་དེ་ག་ཚོད་ད་ཕུང་དེ་ཆག་པ་མ་ཞིག་ད། སོ་སོ་སྐྱིད་པ་ལས་ཀྱི་ད་མི་དེ་སྐྱིད་པ་ཟེར་ལས་ད་མེད་དེ་ངས་ད་དེ་མིའི་ཞོར་ལ་ཡ་ད་འཛམ་བུ་གླིང་འདི་སྒང་གི་པའི་སྣང་སྲིད་ཀྱི་སྲོག་ལྡན་ཚང་མ་ལོག་ད་ཕ་གི་བརྡབ་གསིག་བཟོ་གི་འདུག་ག་ང་ཚོ་བོད་ལ་ཆ་བཞག་ན་དེ་སྔ་ཡིན་ན་ཅིག་རི་རྒྱ་ཀླུང་རྒྱ་འདེབས་ཡག་མཚོན་པའི་ཅིག་དཔེར་ན་ང་ཚོ་བོད་ནང་མི་རྒན་པ་ཚོས་བཤད་འདུག་ག་སྔ་མོ་ཅིག་སོ་སོའི་ཕ་ཡུལ་དུ་བ་ས་ཐག་རིང་པོ་ཅིག་འབྲོག་ས་དེ་ཚོའི་ཐད་ལ་རྐྱང་དང་འབྲོང་དང་ཨ་ནི་གནའ་བ་དང་དགོ་བ་ལ་སོགས་པ་དེ་ཚོའི་གྲས་པའི་ཁྱུ་ཁྱུ་བསྒྲིགས་བྱས། ཞེ་པོ་ཞིག་བསྡད་པ་ཅིག་ད་བར་སྐབས་འདི་ཚང་མ་ལོ། ཨ་ནི། ཕུང་པོ་ལྷག་མ་མེད་པར་འཚང་རྒྱ་ཟེར་དེ་གི་ཚང་མ་ལོ་ད་སངས་རྒྱས་བྱས་ད་མི་འདུག་ག་ད་ཉུང་ཉུང་ཞེ་པོ་ཅིག་མ་གཏོགས་མི་འདུག་ག་ཁ་སང་རང་ང་ཨ་མི་རི་ཀའི་མི་ངོ་ཤེས་པ་ཅིག་ང་དེབ་ཅིག་བསྐུར་ཤག་ང་ཨ་མི་རི་ཀ་རེད་པས། རྒྱ་གར་ཅིག་ནས་ཅིག་བསྐུར་ཤག་དེ་ཡང་ན་དེབ་བྲིས་མཁན་དེ་ཨ་མི་རི་ཀ་ཅིག་རེད། ཨ་མི་རི་ཀ་དེ་ངས་ངོ་ཡི་ཤེས་པར་རྒྱག་མཁན་དེ། འོ་ད་དེའི་པར་རྒྱབ་བྱས་ཁོ་ཚོ་བོད་ལ་པར་རྒྱབ་བྱས་པ་ཅིག་གི་སེམས་ཅན་ཕལ་ཆེར་འདི་རེད། གནའ་བ་ཡིན་ས་རེད། བྱས་ནི། ད་བས། བས་ཁ་སོག་རེད་པས་སྤང་ཐང་རྩྭ་ཐང་ཞེ་པོ་རྒྱ་ཆེ་པོ་ཞིག་འདུག་དེ་ནང་ལ་བས་སེམས་ཅན་གནའ་བ་ཕལ་ཆེར་རེད། མང་པོ་ཞེ་པོ་ཞིག་འདུག་ཨ་ད་དེ། བསད་ནི། དེའི་པགས་པའི་དོན་དག་ལ་བསད་ཡོད་རེད་ས། ཞེ་པོ་ཅིག་བསད་ཤག་ཨ་ཁ་ཅོག་རེད། སྔ་མོ་དེ་གས་དེ། ད་རི་དྭགས་རྒྱག་མཁན་དེ་རི་ཙི་རི་ཙི་ད་རྒྱག་གི་ཡོད་བསད་ཀྱི་ཡོད་རེད། ཨེ་ནི་ཅི་ད་མིན་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ནང་ནི་རི་རྒྱ་ཀླུང་རྒྱ་འདེམས་བྱས། བསད་ཆོག་གི་ཡོད་མ་རེད་དེ་འདྲས། བ། ད་དང་དོད་བྱས་བྱས་སྲོག་བཅད་ཡ་དང་དོད་བྱས་བྱས། ད་བྱ་གསོ་ཁང་བཙུགས་ཡ། ཕག་གསོ་ཁང་བཙུགས་ཡ། ཨ་ནི་ཁ་སང་གཞུང་ནང་ཅི་རེད་ད་ཉ་གསོ་ཁང་བཙུགས་ཡ། ད་རི་བོང་། ད་དེང་སང་རི་བོང་གསོ་ཚགས་བྱེད་འདུག་ག་རི་བོང་ཤ་ཟ་ཡག་དོན་དག་ལ་ཡ་ད་རི་བོང་གསོ་ཚགས་བྱེད་ཡ། ལུས་ཅན་ངས་མཐོང་སོང་། ག་རེ་ཤ་གསོ་ཚགས་བྱེད་ཡ། གླ་བ་གླ་རྩི་བཟོ་ཡག་དོན་དག་ལ་གླ་བ་གསོ་སྐྱོང་བྱེད་ཡ། ཨ་ནི་ག་རེ་འོ་མོ། འོ་ཕག་གི་ཞྭ་མོ་བཟོ་ཡག་དོན་དག་ཁམས་པ་ཚོས་འོ་ཕག་གི་ཞྭ་མོ་ཞིག་གོན་ཡོང་ང་། འོ་མོའི་གཞུག་གུ་ཆེན་པོ་རུ་དེ་བཏགས་བྱས་རྫི་གུ་རུ་བཞག་ཡོད་རེད། འོ་མོ་དེ་བསད་ནས་བྱུང་བ་དེ་མ་ཤེས་པ་བྱས། འོ་ཕག་རྫི་གུ་རུ་ཁོ་མཐོང་། ཨ་ནི་ང་རང་ཚོའི་ཤ་ཟ་མཁན་ཚོས་ཆག་འོང་བ་བྱས། མི་སེང་དང་ཧམ་པ་ཚ་ཐག་ཆོད་ནས། སེམས་ཅན་བསད་པའི་ཤ་དེ་ལ། ཤ་དེ་རྒྱགས་པ་རེད། ཤ་དེ་འཇུར་དུ་རེད་ཟེར་ག་རེད་ཟེར་ག་བྱས་བྱས། ད་ཤ་དེ་ཁྲག་པོ་ཞིམ་ཞིག་འདུག་ཟེར་བྱས། དེ་ཟེར་གི་རེད་པ། ཧམ་པ་ལ། ང་རང་ཚོའི་ནང་ཚགས་མི་ཞིག་བསད་བྱས་དེའི་ཤ་དེ་ཁྲག་དྲགས་ཤག་དེའི་ཤ་དེ་ག་ཚོད་རེད་རྒྱགས་དྲགས་ཤག་དེའི་ཤ་དེ་སྐམ་དྲགས་ཟེར་ན་ག་རེ་བརྩི་གི་རེད། གཅིག་པ་རེད། དཔེ་ཧམ་པ་ཚ་པོ་རེད་ཤག་ང་ཚོ་མི་སེང་དེ། བྱས་ཙང་འོ་ད་ངས་ཞུ་ཡ་དེ་ཡིན། ད་གང་ལྟར་ང་ཚོ་མཐོང་ཆོས་ལ་ཡོད་བསྡད་པའི་དུད་འགྲོ་དེ་དེ་སྡུག་བསྔལ་དེ་འདུག་བསམ་བློ་ཞིག་བཏང་པ་ཡིན་ན། ད་བཟོད་མི་ཐུབ་པ་རེད། ད་དེ་ནས་མཐོང་ཆོས་སུ་མ་གྱུར་པའི་ད་སྡུག་བསྔལ། སྡུག་བསྔལ་ཟེར་ས་སྲོག་ཆགས་འདྲ་མི་འདྲ་མང་པོ་ཡོད་བསྡད་པ། ཨ་ནི་དམྱལ་ཁམས་པ། དམྱལ་བ་པ། ཨ་ནི་ཡི་དྭགས། ད་འོ་དུད་འགྲོ་བྱིངས་ལ་གནས་བསྡད་མཁན། ད་དེ་འདྲ་འདྲ་མི་འདྲ་ཞེ་པོ་ཅིག་ཡོད་ས་རེད། ད་ཡིན་ནའི་དམྱལ་ཁམས་ཀྱི་ཅིག་ཚད་ས་གནས་ག་པར་ཡོད་པ། རྒྱང་ཐག་ག་འདྲ་ཡོད་པ་ཟེར་མཁན་དེ་ཚོའི་གྲས་དེ་ཡང་ལས་སྣང་གི་བཤད་ཚུལ་འདྲ་མི་འདྲ་གཅིག་བྱས་ན་མེད་འགྲོ། དཔེར་ན་སྤྱོད་འཇུག་ནས་ལྕགས་སྲེག་ས་གཞི་སུ་ཡིས་བྱས། མེ་ཚོགས་དེ་དག་ཅི་ལས་བྱུང་བྱས་ནས་གསུང་དགོས་ཡ་ཁོ། སྤྱིར་ཐམས་ཅད་ལས་ཀྱི་དབང་གིས་བྱུང་བ་ཡིན་དུས་ཙང་ནས་འདི་བྱེ་བྲག་ཏུ་དམྱལ་ཁམས་སྐོར་ལ་གསུང་དགོས་ཡ་གང་ཡང་མི་འདུག་ག་ལས་ཀྱི་དབང་གིས་བྱུང་བ་ཙམ་ལ་བསམ་བཏང་ན། འདི་གསུང་དགོས་ཡ་དེ་ཡང་ཁོ་ར་རྒྱུ་མཚན་ཅིག་ཡོད་འགྲོ་མེད་འགྲོ། ཁོ་གནད་འགག་ཆེ་གི་ཡོད་འགྲོ་མེད་འགྲོ། གང་ལྟར་གང་ཡིན་ནའི་མིན་ནའི་འོ་ད། སྤྱིར་གྱི་འོ་ད་སྡུག་བསྔལ་རིམ་པ་འདྲ་མི་འདྲ་མང་པོ་ཅིག་ད་ཡོང་ཡག་ཅིག་ཡོད་པ་རེད། ད་འོ་དེ་ཚོ་སོ་སོ་སོའི་ག་ཚོད་རེད། ཨ་ནི་སྡེ་ཚན་རུ་ཕྱེ་བྱས་དམྱལ་བ་པ། ཡི་དྭགས། དུད་འགྲོ་ཞེས་སྡེ་ཚན་རུ་གསུམ་ཕྱེ་ནས་དེ་གསུངས་ཡིན་པ་རེད།